ཡ་ལེ། དེ་ནས་ད་ང་དང་ཐེག་ཆེན་གསོ་སྦྱོང་སྡོམ་པའོ། དེ་ནས་ང་དང་རྟེན་གྱི་དྲུང་ནས་ང་དང་ནན་ཆེ་སོང་ལ། ད་དེ་མགོ་མ་དེ་ནས་ང་དང་རང་མཆོད་ཁང་ཡིན་འགྲོ་ག་ཟུག་ཞིག་ན་ད་ཅི་ག་ཟུག་ཞིག་ལུས་ནས་ན་དེ་བོ་ལག་མོ་བཅོས་སེ། དེ་ནས་ང་དང་གཙང་མ་བཅོས་སེ་སྤོས་ཕུལ་ཏེ་ཡོན་ཆབ་ཕུལ་ཏེ་རྟེན་སྐུ་གསུང་ཐུགས་རྟེན་ནུ་ན་བསང་ཆུ་ཕུལ་ཡོན་ཆབ་ཕུལ་ཏེ་ལེ་མོ་བཅོས་སེ་ཟུག་བཅོས་སེ། དེ་ནས་ང་དང་ཟུག་ད་འདུག་ཟེར་ན་མགོ་མ་དེ་ནས་ང་དང་ད་ཅི་ཞུ་ག་ཚོགས་སང་ངས་དེ་ནས་འོ་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སངས་རྒྱས་སྲས་དང་བཅས་པ་ཐམས་ཅད་རང་མདུན་གྱི་ནམ་མཁའ་ལ་སྤྱན་དྲངས་ཅེས་མདུན་གྱི་ནམ་མཁའ་ལ་ཡོད་བསམ། དེ་ནས་དེའི་ཐུགས་ཀ་ནས་རང་གི་དྲིན་ཅན་རྩ་བའི་བླ་མ་དེ་ནས་ད་ཅི་ངས་ཞུ་ག་ཚོགས་སང་འཕགས་པ་སྤྱན་རས་གཟིགས་ངོ་ཡ། དེ་ནས་ང་དང་རང་དྲིན་ཅན་རྩ་བའི་བླ་མ་དེ་ནས་ངོ་ད་དཔེ་ཞིག་ལ་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཙོགས་ཤིག་ཐུགས་བསམ་བཞེས་ཟེར། རང་དྲིན་ཅན་རྩ་བའི་བླ་མ་ག་ཟུག་ཞིག་ཐུགས་བསམ་བཞེས་ན་འོ་ད་དེ་ཚོ་འཕགས་པ་སྤྱན་རས་གཟིགས་དངོས་སུ་ཡོད་བསམ་པའི་ཐོག་ནས་ཨ་ཟུག་ཀུན་སློང་ཁུར་ཏེ། དེ་ནས་ད་དེ་རིང་ངས་ཐེག་ཆེན་གསོ་སྦྱོང་སྡོམ་པ་ཞིག་ནན་ནན་ཚང་མ་དེ་སྡོམ་པ་ནན་ཆེས་པོའང་དེ་ནས་དག་ས་འོ་ད་སང་ཉི་མ་མ་ཤར་གྱི་བར་དུ་སྡོམ་པའོ་ནན་ཆེས་ཟིན། དེའང་དེ་ནས་འོ་ད་སྡོམ་པ་ནན་པ་ལ་བརྟེན་ནས་འོ་ད་སངས་རྒྱས་ཀྱི་གོ་འཕང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་ཆེད་དུ་ངས་སྡོམ་པ་ཞིག་ནན་ཏེ་ཡིན་བསམ་པའི་བྱང་ཆུབ་སེམས་དཔའི་ཀུན་སློང་དང་ཡ། དེ་ན་ཚོགས་ས་དེ་ནི་ང་དང་ངེས་འབྱུང་ཟེར་མཁན་པོ་ལ་འཁོར་བ་ལ་སྙིང་པོ་མེད་མཁན་པོ་འཁོར་བའི་སྐྱོན་མཐོང་ཚེ་འཁོར་བ་སྙིང་པོ་མེད་མཁན་མཐོང་ཚེ་ཨ་ལ་སྡུག་བསྔལ་ནས་བྲལ་འདོད་ཀྱི་བསམ་པ་ཀུན་ནས་བསླངས་ཏེ་དེ་ཚོགས་ས་དེ་ནི་ངེས་འབྱུང་དང་འོ་ད་དེ་ཚོགས་སུ་ཐུགས་བསམ་གསལ་ཆེས་ནོ་ག་ལ་རང་རང་ཐུགས་བསམ་ག་ཟུག་ཞིག་གསལ་ཐུབ་ན་རང་མང་པོ་གསལ་ཉུང་མང་པོ་ཉུང་ཅིག་གསལ་ཉུང་ཅིག་ག་ཟུག་ཞིག་ན་རང་རང་འོ་ད་སྡུག་བསྔལ་ནས་ཐར་འདོད་ཀྱི་བསམ་པ་ཐར་པ་ཐོབ་འདོད་ཀྱི་བསམ་པ་ཞུ་ས་ལ་དེ་ཚོགས་ཀུན་དེ་ནི་ཐུགས་བསམ་གསལ་ཆེས་ནོ་ག་ལ་ད་ངས་མང་པོ་མི་ཞུ་ད་ཅི་ཡིན་ནམ། དེ་ཟུག་རེད་ཙ་པིག་ཞིག་ཐུགས་བསམ་གསལ་ལ་ར་རང་ར་ཨ་ཟུག་ཞིག་ན། དེ་ནས་ང་དང་ད་ལྟེ་བོ་སྐྱོར་བྱེད་ནོ་ངོ་མ་ངོ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་རྣམས་སྒྲོལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་གིས་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པ། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་སྒྲོལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཚོགས། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཚོགས། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཚོགས། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟེར་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། གང་འདི་ཡ་ཏྲ་ཡ་མི། ཨི་བོ་མཎྜལ་ཕུལ་ཏེ་ནོག་ཧེ། ད་དག་ས་ང་དང་ དེ་ནི་ང་དང་དག་ས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་རང་གི་མདུན་གྱི་ནམ་མཁའ་ལ་སྤྱན་དྲངས་ཏེ་ནོག་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རང་གི་དྲིན་ཅན་རྩ་བའི་བླ་མ་ལ་སོགས་པ་མདུན་གྱི་ནམ་མཁའ་ལ་སྤྱན་དྲངས་ཏེ་དེ་ནི་ང་དང་སྐྱབས་འགྲོ་སེམས་བསྐྱེད་དེ་ན་ཚོགས་བསགས་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས་ཞུ་མཁན་པོ་དེ་ནི་དག་ས་ང་དང་བཏོན་ཚར་ཏེ་ནོག་ཐེག་ཆེན་གྱི་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་དག་ཚང་མ་བཏོན་ཏེ་དེ་ནི་ང་དང་དེ་ནི་བླ་མ་འོ་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དེ་ནི་ང་དང་མཎྜལ་ཅིག་ཕུལ་ཏེ་ནོག་སྐྱོད་ད། ད་མཎྜལ་ཕུལ་ཚར་ཏེ་དེ་ན་དེ་ནི་རང་རང་བཞེངས་ཏེ་ན་དེ་ནི་ཕྱག་གསུམ་ཕུལ་ཅེས་ནོག་གི། ད་ང་དང་ཕྱག་གསུམ་ཕུལ་ཅེས་ནོག་དེ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་དག་ལ་ཕྱག་གསུམ་ཕུལ། དེ་ནས་ཕྱག་གསུམ་ཕུལ་ཏེ་དེ་ནི་ང་དང་འི་ཟུག་གི་ཙོང་ཙོང་འདུག་ཅེས་ནོག་འི་ཟུག་ཙོང་ཙོང་ང་དང་སྡོམ་པ་ནན་ཙ་ན་འོ་ད་ཙོང་ཙོང་འདུག་སྟེ་ད་ང་དང་སྡོམ་པ་ནན་ཅེས་ནོག་སྡོམ་པ་ནན་ཏེ་ང་དང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་སངས་རྒྱས་ཀ་ནི་སྡོམ་པ་འོ་ནན་ཏེ་ཚར་གསུམ་འདོན་ན་ཚར་གསུམ་བཅབ་པ་ཟུག་བྱ་ཅི་དང་རང་རྒྱུད་ལ་སྡོམ་པ་ཐོབ་སོང་བསམ་ཀ་ནི་བསམ་པ་ཡིས་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པའི་ཐམས་ཅད་ཀྱི་དྲུང་ནས་དེ་ནི་བདག་ལ་དེ་ནི་བསྙེན་གནས་དག་ས་ང་དང་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་དེ་ནི་གསོ་སྦྱོང་གི་ཐེག་ཆེན་གསོ་སྦྱོང་སྡོམ་པའོ་དེ་ནི་ང་ཐོབ་སྟེ་ཡོད་བསམ་ག་ང་ཐོབ་སོང་བསམ་ག་ནི་ང་དང་མོས་པ་ཅོ་ཅེས་ནོག་བསམ་པ་བཏང་ཅེས་ནོག་ག་ལ་ང་དང་། འོ་ད་ད་ང་དང་འོ་ད་ཕྱག་གསུམ་ཕུལ་ཏེ་ད་འི་ཟུག་ད་ཙོང་ཙོང་འི་ཟུག་ད་འདུག་ཅེས་ནོག་གི། ད་འདུག་སྟེ་དེ་ནི་ཏེ་བོ་བཏོན་ཅེས་ནོག་ད་ང་དང་ད་ཏེ་བོ་གྱེས་ཏེ་ན་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པའི་དེ་ནི་ང་འི་ཟུག་བྱིན་གྱིས་བརླབས་ཏེ་བཏོན་ན་ཡོད་ངས་མཉམ་པོ་ཨ་ཟུག་ཡིན་བསམ་ག་ནི་ཐོག་ནས་ཨ་ཟུག་བསམ་བློ་བཏང་ཅེས་ནོག་གི། ད་སྡོམ་པ་ནན་ཏེ་ན་ད་ང་དང་སྡོམ་པ་ནན་ཅེས་པོ་འུ་ཟུག་ད་སྡོམ་པ་ནན་ཅེས་ཟེར་ཨ་ཟུག་པོ་ནོག་གི། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱང་། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ་ལྟ་བུ། བྱ་བ་བྱེད་ཅིང་བྱེད་པ་བྱེད་པ། ཁུར་བོར་བ་རང་གི་དོན་རྗེས་སུ་ཐོབ་པ། སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། འགྲོ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ་བདག་དེ་ནས་རང་རང་མིང་པོ་མོལ་ཅེས་ནོག་རང་རང་མིང་ཅི་ཡིན་ན་བཀྲ་ཤིས་ཡིན་ན་བསོད་ནམས་ཡིན་ན་ད་ང་དང་དོན་གྲུབ་ཡིན་ན་ད་སྒྲོལ་མ་ཡིན་ན་ད་ང་དང་སུ་ཞིག་ཡིན་ན་སྒྲོལ་དཀར་སྒྲོལ་མ་ད་ང་དང་སུ་ཞིག་ཡིན་ན་ལ་བདག་མིང་འདི་ཟེར་ཏེ་རང་རང་མིང་པོ་བཏོན་ཏེ་ན། ཞེས་བགྱིས་པས་ཀྱང་དུས་དེ་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། འགྲོ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ད་ཚར་གཅིག་འདོན་ཏེ་ནོག་ཧེ། ད་ང་དང་ཚར་གཉིས་པ་བོ་འདོན་ཅེས་ནོག་ཧེ། ལན་པོ་གཉིས་པ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ལོ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ་ལྟ་བུ། བྱ་བ་བྱེད་ཅིང་བྱེད་པ་བྱེད་པ། ཁུར་བོར་བ་རང་གི་དོན་རྗེས་སུ་ཐོབ་པ། སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར། འགྲོ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ་བདག་ད་ཡང་འདི་ཅི་དེ་ཚོ་རང་རང་མིང་པོ་མོལ་ཅེས་ནོག་བདག་ཞེས་བགྱིས་པས། བདག་མིང་འདི་ཞེས་བགྱིས་པས་ཀྱང་དུས་དེ་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར། ཕན་པར་བྱ་བའི་ཕྱིར་དང་། འགྲོ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ད་ལན་པོ་གསུམ་པའོ། ཚར་གསུམ་པའོ་འདོན་ཅེས་ནོག་གསུམ་པ་ཚར་ཏེ་དེ་ནི་མཇུག་མའི་ཀ་སྐྱབས་ཚར་གསུམ་པ་ཨ་ཟུག་ཚར་ཅིག་དང་མཉམ་པོ་དེ་ནི་ང་དང་ངའི་རྒྱུད་ལ་དེ་ནི་འོ་ད་ཐེག་ཆེན་གསོ་སྦྱོང་སྡོམ་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ཐམས་ཅད་ཀྱི་དྲུང་ནས་ངའི་རྒྱུད་ལ་དེ་ནི་འོ་ད་ཐེག་ཆེན་གསོ་སྦྱོང་སྡོམ་པ་ཐོབ་སོང་སྙམ་ཀ་ནས་རང་བསམ་པ་དང་ཟེར། དེ་ནི་ད་མར་ཐེག་ཆེན་གསོ་སྦྱོང་སྡོམ་པ་ཐོབ་སྟེ་ཡོད། བསམ་སྟེ་དེ་ནས་བཟུང་དེ་ནི་ང་དང་ཐེག་ཆེན་གསོ་སྦྱོང་སྡོམ་པ་འོ་ད་ང་དང་བརྒྱད་དོ། གསོ་སྦྱོང་སྡོམ་པ་བརྒྱད་པོ་དེ་ནི་ང་དང་རྩ་བ་བཞི་དང་ཡན་ལག་བཞི་བོ་ང་དང་སྲུང་ཅེས་སོང་ག་ལ། ད་ང་དང་ཚར་གསུམ་པ་བོ་འདོན་ཅེས་ན་ཁོ་གསུམ་པའི་མཇུག་མའི་ཀ་ཐོབ་སོང་བསམ་པའི་བསམ་པ་ཅོ་ཅེས་སོང་། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ལོ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་སངས་རྒྱས་ཅང་ཤེས་ལྟ་བུ། གླང་པོ་ཆེན་པོ་ལྟ་བུ་བྱ་བ་བྱེད་ཅིང་སྤྱད་པ་སྤྱད་པ། འཁོར་བསྐོར་བ་རང་གི་དོན་རྗེས་སུ་ཐོབ། སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ་ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། སྒྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ་བདག་མིང་འདི་ཞེས་བདག་ད་ང་དང་མིང་བུ་མོ་ཆེ་ནོ་ག་ད་ཅི་དང་མིང་འདི་ཞེས་བགྱི་བའི་དང་དུས་དེ་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར། སྒྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྫོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ད་རང་རྒྱུད་ལ་དེ་ནི་ཐེག་ཆེན་གསོ་སྦྱོང་སྡོམ་པ་ཐོབ་སོང་བསམ་མཁན་ནི་མོས་པ་བྱེད་ཅེས་ནོ་ག་ད་མ་ན་རྣམ་པར་དག་པ་ཞིག་ཐོབ་སྟེ་ཡོད། ད་ངས་དེ་བོ་ཁྱེར་ཏེ་ན་མ་ན་རྣམ་པར་དག་པ་མེད་ཁོ་རང་ཐེག་ཆེན་གསོ་སྦྱོང་སྡོམ་པ་ངས་སྲུང་ཡིན་བསམ་མཁན་ནི་བསམ་པ་མོས་པ་བྱེད་ཅེས་ནོ། དེ་ནི་ད་ང་ད་དེ་བོ་མཇུག་མའི་ཀ་དེ་ནི་ཡི་བོ་འདོན་ཅེས་ནོ། དེ་ནི་ང་ད་དག་ས་སྡོམ་པའི་ངོ་གྲངས་ཡི་གཅིག་ཡོད་ཀྱག་ལ། གཙོ་བོ་དག་ས་ང་ད་སྡོམ་པ་ཐོབ་ཚར་དེ་ན་ད་ངོ་གྲངས་པོ་འདོན་ན་དེ་ནི་ང་ད་དེ་ཡོད་ཀུན་འདོ་དེ་བོ་འདོན་བཏང་ན་འགྲིག་དེ་ནོ་ལ། དུས་ཡོད་ན་དུས་མེད་ན་མཇུག་མའི་ཨ་ཟུག་པོ་ཁྱིམ་གྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རླུང་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཟེར། དེ་ནི་ས་གཞི་བུ་ཞིག་འདོན་ན་འགྲིག་དེ་ནོ། ད་ང་ད་དུས་ཡོད་ན་དེ་བོ་འདོན་ན་འགྲིག་དེ་ནོ། ད་ཁོ་དུས་ཡོད་མེད་ཟེར་ཤེས་མི་ནུས། ཁོ་མི་ནུས་ཅི་ཡང་འགོར་ཀ་མ་ཡིད་དོན་ཅི་ཟ་དེ་བོ་འདོན་ན་འགྲིག་ནོ་ག་ལ། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། ཚིག་དང་ཆེད་དུ་མི་བྱ་ཞིང་། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། འཁྲིག་དང་ཆེད་དུ་མི་བྱ་ཞིང་། དེ་བཞིན་དུ་མ་ཡིན་པའི་ཟས། དྲི་དང་ཕྲེང་བ་རྒྱན་དང་ནི། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདིར། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ཞུ་ཅེས་ནོ། དེ་ནས་དེ་ཡོག་མ་དེ་ཨོཾ་ཨ་མོ་གྷ་ཤཱི་ལ་ཞུ་མཁན་པོ་ང་དང་འདོན་ཅེས་ནོ་གི། དེ་བོ་ལན་21་འདོན་ཅེས་ནོ་ཞུ་ད། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུདྡྷ་ས་ཏྭ་པདྨ་བི་ཤྭ་ཀིརྟི་བྷུ་ཛ། དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་སཾ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུདྡྷ་ས་ཏྭ་པདྨ་བི་ཤྭ་ཀིརྟི་བྷུ་ཛ། དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་སཾ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨི་བོ་ཚར་21་འདོན་ཅེས་ནོ་གི། ད་ཉིན་ཞིག་འོ་དེ་རང་རང་21་ཡི་ཆགས་པས་ང་ཚོ་གཟིགས་ཏེ་འདོན་ན་འགྲིག་སོང་། དེ་འདོན་མ་ཤེས་ན་ལན་གསུམ་འདོན་ན་འགྲིག་དེ་ནོ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་བྷ་ར་བྷ་ར་མ་ཤུདྡྷ་ས་ཏྭ་པདྨ་བི་ཤྭ་ཀིརྟི་བྷུ་ཛ། དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ད་ཚར་ང་ཟུག་མ་ཤེས་ན་ཚར་གསུམ་འདོན་ན་འགྲིག་དེ་ནོ། དེ་མ་ནི་21་འདོན་ཤེས་ག་ནོ་ནི་21་འདོན་ན་ཚར། དེ་ནས་ད་དེ་སྟེང་ན་དེ་ནས་ང་ད་འོ་ད། དེ་འོ་འདོན་ཅེས་ནོ། ད་ནི་ཚུལ་ཁྲིམས་རྣམ་པར་དག་པའི་གཟུངས་ཟེར་ཏེ་དག་ས་རྣམ་པར་དག་པའི་དེ་ནི་གཟུངས་21་པོ་འདོན་ཚར་ཏེ། དེ་ནི་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རླུང་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། དེ་ནས་ད་མཇུག་མའི་ཀ་ས་གཞི་པོ་ཡི་ད་ང་དང་སྡོམ་པ་རྣམ་པར་དག་པ་ཐོབ་ཡི་སང་མ་ཟུག་ཏུ་དེ་བཀའ་དྲིན་ཆེ་ཞུ་ཟེར། དེ་ནི་བཀའ་དྲིན་གཏང་རག་གི་ཡུལ་དུ་ཞིང་ཁམས་ཕུལ་ཞུ་ཟེར། དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དྲུང་ནས་དེ་ནི་རང་སྡོམ་པ་ཞིག་ཐོབ་པ་ཡིན་ཙང་དེ་ནི་འོ་ད་དེ་འོ་ན་བཀའ་དྲིན་ཆེ་ཞུ་ཟེར། ང་དང་འོ་ད་མཎྜལ་གཅིག་ཕུལ་ལ་ནང་ལ་མཇུག་མའི་ཀ་ས་གཞི་སྤོས་ཀྱིས་མཆོད་ཅིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཡིད་མཛེས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་དེ་ཡ་ཏྲ་ཡ་མི་ཞུས་པ། དེ་ནས་ང་དང་སྡོམ་པ་ནན་ཚར་ཏེ་པུ་ར་ཚར་ཏེ་ན་ད་ཡིན་ན་ཀ་ང་དང་འོ་ཟུག་ཞིག་འདོན་ན་དེ་ནས་ང་དང་འོ་ད་སྡོམ་པ་ཐོབ་ཚར་ཏེ་ན་པུ་ར་ད་ཉིན་ཞག་གཅིག་གི་ནང་ང་དང་ཐེག་ཆེན་གསོ་སྦྱོང་སྡོམ་པ་ང་དང་ཐོབ་སྟེ་ན་འདོན་ཅེས་ཚང་མ་འདོན་ཚར་ཏེ་རྣམ་པར་དག་པ་ཞིག་རྒྱུད་ལ་ཡོད་དེ་ན་ད་དེ་འོ་རང་ཡིད་ཆེས་སྤེལ་ཏེ་ཟེར་ན་ནམ་15་གནམ་གང་ཚེས་8་ནམ་ན་ཟུག་སྲུང་ན་འགྲིག་དེ་ནོ། ག་ནི་མི་འདུག་15་གནམ་གང་ཚེས་8་དང་འགོ་ས་མ་ནོ། ར་སྲུང་ངི་ནམ་བསམ་ན་འོ་ད་འོ་དེ་བོ་སྲུང་ཅེས་ནོག་ག་ལ། འོ་དེ་ནོག་དེ་ནི་ད་དེ་བཏོན་ཚར་དེ་སྟིང་ན་ནི་དེ་ནི་མཇུག་མའི་ཁ་རང་ཡང་། འོ་ད་ཅི་ཞིག་འདོན་ན་འགྲིག་དེ་ན་རང་རང་ཁ་འདོན་དགེ་སྦྱོར་ཅོ་ཅེས་བཟོས་ན་མ་ཎི་འདོན་ཅེས་བཟོས་ན་ཅི་ཞིག་འདོན་ན་དེ་ནི་རང་འདོན་ཅེས། འོ་ད་དེ་ཟུག་ཅོས་ཟེར་ན་མཇུག་མའི་ཁ་བཀྲ་ཤིས་ཙོགས་ཤིག་འདོན་ཅེས་ས་ལ་བཀྲ་ཤིས་ཟེར་ན་བདག་ཅི་ཞིག་ཡིན་ན་དེ་ནི་རང་མཇུག་མའི་ཁ་ཟུག་ཞིག་འདོན་ན་འགྲིག་དེ་ན་ཡང་མ་ཎི་གཏན་མ་འདོན་ཤེས་ས་མིན་ན་ཕྱག་འཚལ་ལོ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཞུ་བའི་ཙོགས་ཤིག་འོ་ཟུག་ཞིག་འདོན་ན་འགྲིག་དེ་ནོག་ཡ། འོ་ཟུག་ཞིག་ཡིན་འདོན་དང་པོ་ཡ་ཇུ་ལེ། ཐུགས་རྗེ་ཆེ།